ད་མི་ལ་ལ་གི་ལག་ཏུ་ཡིན་ན་སྒོང་དཔེ་མི་སྲིད་ལས་སླ་པོ་རེད་ལབ་ཀྱི་འདུག་ཟེར། དེ་ནས་ཡང་ཐུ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 ང་གྲངས་མང་པོ་སྒོང་ཟེར་ལབ་ཀྱི་འདུག་ཟེར། ཁྱོད་རང་གི་ལག་ཏུ་ཡིན་ན་སྒོང་ཟེར་གྱི་དཔེ་དཀའ་ལས་ཁག་པོ་རེད་ལབ་ཀྱི་འདུག་ཟེར། དེ་གཉིས་ད་འགལ་ཟླ་རེད་དེ་འདུག་ཨ་ཟེར། ཨ་ཡ་ད་གདམས་ངག་གཉིས་པོ་དེ་ད་ཅི་ཨ་ཡ་ད་གདམས་ངག་ལབ་འདི་དེ་འགའ་ཅི་ད་མདོར་ན་ཅི་ལབ་རྒྱུ་དེ་གཉིས་ཨ་ཡ་ག་རེ་འདྲ་བོ་ཟེར་ནས་དེ་འགའ་ཅི་ད་སྙམ་ཨ་འདི་གི་གོ་བ་ལེན་གི་ལ་ཅི་འདྲི་རེད་ཟེར། ཨ་ཡ་ད་དེ་རིགས་ལབ་འདུག་ཨ་ཡ། ཨོ་ཡ་ད་སྒོང་དཔེ་ལས་སླ་པོ་རེད་ལབ་རྒྱུ་དེ་རྫུན་མ་རེད། ཨོ་ཡ་དེ་རེད། ཨོ་ཡ་སྒོང་དཔེ་དཀའ་ལས་ཁག་པོ་རེད་ཟེར་རྒྱུ་དེ་བདེན་པ་རེད། ཨོ་ཡ་མདོར་ན་ཨོ་ཡ་དེ་རེད། ཨོ་ཡ་ད་ང་ཁོ། ཨོ་ཡ་དེ་གི་དེ་ནི་ཆོས་གི་ནང་ལ་གསུངས་འདུག་ཡིན་དེ་ཡིན་ན་ག་ཨོ་ཡ་དེ་ནི་སྒོང་དཔེ་ལས་སླ་པོ་རེད་ཟེར་རྒྱུ་དེ་དྲང་དོན་རེད། སྒོང་དངོས་གནས་དཀའ་ལས་ཁག་པོ་རེད་ཟེར་རྒྱུ་དེ་ངེས་དོན་རེད། ཨོ་ཡ་དེ་གི་དྲང་དོན་དང་ངེས་དོན་གི་སྐད་ཆ་རེད་ད། ཡ་དེ་ནི་ད་ག་རེ་ལབ་ཤོར་རེད་ཟེར་དུས་དེ་ལ་ནི་ལེ་ལོ་ཅན། ཨོ་ཡ་ཤེས་རབ་མེད་མཁན། ཨོ་ཡ་དེ་ནི་མོས་པ་བྱེད་རོགས་མེད་མཁན་ལ་དཔེ་དཀའ་ལས་ཁག་པོ་རེད་ར་ལབ་ཡོད་དེ་དེ་ལ་དོན་ནི་འཇུག་ཤེས་མི་འདུག་ཨོ་ཡ་ཧ་གོ་སོང་ཨ། ཨོ་ཡ་དེ་ཉིད་དེ་ལ་ཨོ་དཔེ་ད་དཀའ་ལས་ཁག་པོ་ཡིན་དུས་ང་ག་བ་བྱེད་ཐུབ་རེད་ཟེར། ཨོ་ཡ་ད་དེ་རིང་ལབ་ཤོར་བ། ཨོ་ཁྱོད་ལས་སླ་པོ་རེད་ཟེར་མི་ཤེས་ཀྱི་ཡོད་མ་རེད། ཁྱོད་ཁྱེར་ཟེར་ཤོད་རྒྱུ་ལབ་ན། ཨོ་དེ་དངོས་གནས་ལས་སླ་པོ་ཡིན་ན་ང་ཡང་ཅིག་བྱས་ན་དྲན་ཤོར་རེད། དེ་ནི་དེ་གི་རྫུན་བཤད་ནི་ཡ་དེ་ག་ཁྱོད་ནང་ཡ་དྲང་དོན་ཟེར་རྒྱུ་དེ་རྫུན་པའི་སྐད་ཆ་རེད། འོ་ཡ་དེ་རེད། དེ་ལ་བརྟེན་ནས་དེ་ནི་རོགས་པ་བཟོ་ཤོར་རེད། འོ་ཡ་ད་མི་གཞན་པ་མེད་ན། འོ་ཡ་དེ་གི་དེ་ནི་གང་ཟག་ཅིག་ལ་བསམ་མནོ་གཏོང་དུ་ཡིན་དུ་ཡིན་ན་དེ་ག་ཁྱོད་དཔེར་ན་འདི་རེད། སྤུ་གུ་འདྲ་འདྲ་ལ་དེ་ག་ཁྱོད་ཁྱོད་སློབ་སྦྱོང་ཡག་པོ་བྱེད་ཤོག་ཟེར། ཨ་མས་དེ་ག་ཆོ་ཀོ་ལེ་སྤྲད་ཟེར། བི་སི་ཀོ་ཟེར། ཁྱོད་རྔན་པ་སྤྲད་ཟེར། དངོས་གནས་བཤད་ན་རྔན་པ་སྤྲད་ཤེས་མ་རེད། དེ་ཡིན་ན་སློབ་སྦྱོང་བཟོ་ཟེར་ཟེར་མགོ་སྐོར་གཏོང་དེ་འདྲ་བྱས་ཀྱི་འདུག་ཨ། འོ་ཡ་དེ་བྱས་དུས་དེ་ལ་སྤུ་གུ་དེ་དྲན་ནས་ད་ང་ལ་རྔན་པ་ཞིག་སྤྲད་ས་དེ་ཟ་ཟ་དགོས་དགོས་ཟེར་བྱུང་ར། འོ་ཡ་དཔེ་དེའི་ནང་བཞིན་དེ་རེད། འོ་ཡ་དང་པོ་ལབ་རྒྱུ་དེ། འོ་ཡ་དེ་ག་ཁྱོད་ནི་དེ་རེད། འོ་ཡ་རྗེས་མ་ང་ག་ལབ་རྒྱུ་དེ་དངོས་གནས་རེད། སྒོང་ལས་སླ་པོ་མ་རེད། འོ་ཡ་སྒོང་། འོ་ཡ། ངས་རྒྱུ་མཚན་ཅིག་བཤད། རྒྱུ་མཚན་ག་རེ་བཤད་དེ་ཟེར་དུས་ང་རང་ཚོ་ལོ་10་15་20་30་40་ཚོ་དཔེ་ཆ་ལྟ་ཡོད་དེ་ལ་དོ་སྣང་སྒོང་ཤེས་ཤེས་མི་འདུག་འོ་ཡ་དེ་རེད། དཔེར་ན་ང་རང་ཚོ་ལོ་རྒྱུས་ལ་བསམ་མནོ་གཏོང་ནི་ཡིན་ན། འོ་ཡ། ནཱ་རོ་པ་དེ་པཎྜི་ཏ་ཆགས་ཚར་དུས་དེ་ལ་འདི་ནི་སྒོང་མ་ཤེས་ནི་བླ་མ་བསྟེན་ཡོད་རེད། དེ་ལོ་རྒྱུས་ལ་ཡོད་རེད། འོ་ཡ་དེ་ཡིན་དུས་དེ་ལ་དེ་དཀའ་ལས་ཁག་པོ་ཡིན་པའི་རྟགས་རེད། འོ་ཡ་དེ་དཀའ་ལས་ཁག་པོ་ཡིན་པའི་རྟགས། འོ་ཡ་དེ་ག་ནང་བཞིན་གྱི་ཕག་མོ་གྲུ་པ་ལ་བསམ་མནོ་གཏོང་དུ་ཡིན་དུ་ཡིན་ན་དཔེ་མི་སྲིད་མཁས་པ་ཆེན་པོ་ཆགས་ཚར་དུས་དེ་ལ། འོ་ཡ་དེ་ནི་སྔགས་པས་དྭགས་པོ་རིན་པོ་ཆེ་ལ་བསྟེན་ཡ་རེད། དེ་ནི་སྔགས་པས་ཕྱག་རྒྱ་ཆེན་པོ་ངོ་འཕྲོད་རེད། ཁྱོད་རང་ཚོ་ལོ་རྒྱུས་ལ་བལྟ་ན། འོ་ཡ་གཞུང་དཔེ་མི་སྲིད་མང་པོ་བརྩམས་ཚར་བ་རེད། འོ་ཡ་དེ་ནི་དྭགས་པོ་རིན་པོ་ཆེ་ལ་མ་བསྟེན་པའི་སྔ་རོལ་ལ་དཔེ་ཆ་མང་པོ་གཞུང་དེ་ཡིན་ག་ཅིག་བརྩམས་ཚར་བ་རེད། ཁྲིད་གཞུང་དང་དེ་ཁྲིད། འོ་ཡ་མཁས་པ་དཔེ་མི་སྲིད་ཆེན་པོ་ཆགས་ཚར་བ་རེད། འོ་ཡ་རེད། དེ་ཡིན་ན་ཡང་འོ་ཡ་སེམས་ངོ་མ་འཕྲོད་ནི་དེ་ག་ཅིག་དྭགས་པོ་རིན་པོ་ཆེ་གི་དེ་ག་ཅིག་ཏུ་འོ་ཡ་བཀའ་སློབ་ལ་བརྟེན་ནི་དེ་ནི་སེམས་ངོ་འཕྲོད་ནི་དེ་འདྲ་རེད་ཡོད་རེད། འོ་ཡ་དེ་འདྲ་རེད། འོ་ཡ་དེ་གཅིག་རེད། ཁྱོད་རང་འོ་ཡ་དེ་ག་དེ་ནི་ང་དཀའ་ལས་ཁག་པོ་རེད་ཟེར་རྒྱུ་དེ་དངོས་གནས་དཀའ་ལས་ཁག་པོ་རེད། ཁོ་བདེན་པ་བདེན་རྐྱང་རེད། འོ་ཡ། འོ་ཡ། དེ་ལབ་རྒྱུ་དེ་དེ་ག་ཅིག་ཏུ་དེ་འོ་ཡ་དེ་རེད། དེ་ནི་ཁྱོད་རང་གི་འདི་དང་པོ་གཅིག་ལབ་ཤེས་འདུག་ཨ། དེའི་ནང་ལ་ཡང་གཅིག་ལབ་ཡོད་རེད། འོ་ཡ་སྒོང་ཟེར་རྒྱུ་དེ་ལས་སླ་པོ་རེད་ཟེར། དེ་ནི་དེའི་འོག་དེ་ལ་གཅིག་འདུག་ཨ། ཐུང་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 གྲངས་མང་པོ་བྱས་ནས་སྒོང་རྒྱུ་ཟེར་དེ་འདྲ་ཅིག་ལབ་འདུག་ཨ། འོ་ཡ་དེ་ངེས་དོན་རེད། དེ་ཚིག་གཉིས་འདུག་ཨ། དེ་ཚིག་དང་པོ་དེ་ལ་དེ་ལས་སླ་པོ་རེད་ཟེར་རྒྱུ་དེ་དྲང་དོན་རེད། ཐུང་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 གྲངས་མང་པོ་ཅིག་སྒོང་ཟེར་རྒྱུ་དེ་ངེས་དོན་རེད། འོ་ཡ། རེད་དེ་ཅི་ཟེར་ན་ཁྱོད་དེ་སྒོང་རྒྱག་ཡོད་ས་མི་འདུག་ཡག་པོ་བྱས། འོ་ཡ། དཔེ་གསལ་པོ་རེད། ཐུང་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 གྲངས་མང་པོ་ཟེར་རྒྱུ་དེ་བརྩོན་འགྲུས་དཔེ་ཆེན་པོ་བྱས་མ་ཐུབ་དེ་མ་སྒོང་རྒྱག་ཐུབ་མ་རེད། འོ་ཡ་དེ་ནི་བྱེད་ཐུབ་ཀྱི་མ་རེད། འོ་ཡ་དཔེ་བརྩོན་འགྲུས་ཅན་ཡིན་གི་རེད། འོ་ཡ། འོ་ཡ་དེ་ལས་སླ་པོ་གཏན་ནས་ཡོད་མ་རེད། དེ་ཁྱོད་རང་སྒོང་མང་པོ་རྒྱག་ཡོད་ས་མི་འདུག་དེ་དཀའ་ལས་ཁག་གི་དེ་ཁྱོད་མཐོང་མི་འདུག་ཨ། འོ་ཡ་ག་རེ་ལབ་ཤོར་རེད་ཟེར་དེ་ལས་སླ་པོ་རེད་ཟེར། ཚིག་དང་པོ་ཅིག་འདུག་ཨ། ལས་སླ་པོ་རེད་ཟེར། ཡིན་ན་ཡང་ག་རེ་བྱེད་ཟེར། ཐུང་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 མང་པོ་བྱེད་ལབ་འདུག་ཨ། དེ་ནི་ཁྱོད་ལ་ལས་ཀ་དཀའ་ལས་ཁག་པོ་ཅིག་སྤྲད་ཡོད་རེད། འོ་ཡ་དེ་ཐབས་མཁས་པའི་སྐད་ཆ་ཅིག་རེད། འོ་ཡ་དྲང་དོན་ཅིག་འོ་ཡ་ཨོ་ལས་སླ་པོ་ཡིན་ས་འདུག་ཟེར། ཨོ་ང་ཡ་ཟེར། ག་རེ་བྱེད་ཟེར། ཐུང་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 མང་པོ་བྱེད་ཟེར། ཡ་ཐུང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 ་མང་པོ་བྱེད་ཟེར་ད་ཡིན་ན་ཡིན་ན་ཨོ་ཡ་ཟེར། ཨ་ཡ་ད་ཁྱོད་ཅིག་ཆེད་དུ་ཨོ་ཡ་ཁྱོད་ག་ས་བྱས་སོང་། ཁྱོད་ཟེར་བ་ས་མི་འདུག་ཏན་ཏན་ཟེར་བ་ས་མི་འདུག་དེ་མ་ད་དེ་ལས་སླ་པོ་མི་འདུག་ཁྱོད་འདུག་ཨ། ཨ་ཡ་ད་ང་དཔེ་ཞིག་གོ་ག་ཁྱོད་ད་གྲངས་མང་པོ་ག་ས་བྱས་ད་བཟོ་གི་ར། ཡ་ཁྱོད་ཅི་བྱེད་དོ། འོ་ཡ་དེ་དཀའ་ལས་ཁག་པོ་འདུག་གསུངས་པ་དེ་ད་དེ་འདྲས་སུ་བསམ་མནོ་ཅིག་ཐོངས་དོ། འོ་ཡ་བརྩོན་འགྲུས་ཆེ་པོ་བྱས་མ་གཏོགས་གཏན་ནས་བྱེད་ཐུབ་མ་རེད། ཁྱོད་རང་ཚོ་ག་ལེ་ལྟ་དོ། དེ་ནི་དཀའ་ལས་ཁག་པོ་དེ་ལ་ཡོད་རེད། སྒོམ་ཤེས་ཤེས་མི་ཤེས་སྐད་ཆ་མི་འདུག་དེ་ལས་ཀ་དེ་དཔེ་མི་སྲིད་དཀའ་ལས་ཁག་པོ་ཡོད་རེད། འོ་ཡ། ད་ཡང་རིན་པོ་ཆེ་སྒོམ་ལས་སླ་པོ་རེད། ཡང་རིན་པོ་ཆེ་ཕར་སྒོམ་དོ་ལབ་དུས་དེ་ལ་ནི་དེ་ལས་སླ་ཤོས་རེད། ག་རེ་རེད་ཟེར་དུས་ཡིན་ན་འོ་ཡ། ཨོ། བསོད་ནམས་འདི་ཡིས་བདག་གཞན། ཨ་ཡ་ད་ག་ད་རེད། ད་ག་དེ་དེ་ཨ་ཡ་ད་ལས་སླ་པོ་ཡོད་རེད། ཨ་ཡ་ད་ཨ་ཡ་ད་ལས་སླ་པོ་ཡོད་རེད། དེ་ཡོད་ན་ཡང་འུ་ཚོ་དེ་རེད། དེ་ལས་ལ་ལག་བྱེད་ཀྱི་འདུག་ཨ། དང་པོ་ཁྱོད་ལ་ཨ་ཡ་མགོ་སྐོར་ཅིག་གཏོང་འདུག་ཨ་ཡ་མགོ་སྐོར་ཅིག་གཏོང་། མགོ་སྐོར་གྱི་མཇུག་དེ་ལ་དེ་ནི་ཁྱོད་ལ་ལས་ཀ་ཅིག་སྤྲད་འདུག་ཨ། ཨ་ཡ་དེ་ནི་ཁྱོད་ལས་ཀ་དཀའ་ལས་ཁག་པོ་ཅིག་སྤྲད་ཡོད་རེད། ཁྱོད་རང་གིས་ལྟ་དང་། ཨོ་ཡ། དེ་ནི་དེའི་དཀའ་ལས་དེ་རྒྱག་ཐུབ་དོ་དེ་དེ་ཡིན་ན་ཡིན་ན་དེ་ནི་སྒོམ་ལས་སླ་པོ་མེད་ཀྱི་ཐུགས་ཤེས་འོང་བ་རེད། ཨོ་ཡ། དེ་ནི་སྔ་པའི་ཨོ་ཡ་ག་རེ་ལགས་སོང་དེ་ནི་ཧ་གོ་འོང་བ་རེད། ཨོ་ཡ། དེ་ནི་རྒྱུ་དེ་ལ་དེ་ནི་ཨོ་ད་དཀའ་ལས་ཁ་གསལ་འདུག་གོ། ཨོ་ཡ། ད་ལས་སླ་པོ་རེད་མི་འདུག་གོ་བསམ་ཟེར་གྱི་དེ་དེ་ནི་འོང་བ་རེད། དང་ནི་ཨོ་ཡ་དཔེ་དཀའ་ལས་ཁག་པོ་རེད་རེད་ཀྱི་དེ་ང་རང་ཚོ་མང་པོ་སྤོབས་པ་ཡོད་མ་རེད། ཡང་མང་པོ་ལ་སེམས་ཤུགས་ཡོད་མ་རེད། དེ་ནི་སེམས་ཤུགས་མེད་སྤོབས་པ་མེད་འོང་དུས་དེ་ལ་ནི་དཀའ་ལས་ཁག་པོ་རེད་ལབ་ཡོང་དུས་དེ་ཨ་ང་སྒོམ་ཐུབ་ཀྱི་མི་འདུག་ད་འོང་གི་མ་རེད་དྲན་རེད། ཨ་ཡ་ད། ཨོ་ཡ་ད་ཁྱོད་ཨོ་ཡ་དེ་ནི་ཏག་ཏག་ཁྲིག་ཁྲིག་ཁྱོད་ཚོ་དེ་རིང་ཏག་ཏག་རེད་སོང་ཨ། ང་རྒྱུན་དུ་ཁྱོད་ཚོ་ཏག་ཏག་རེད། དཀའ་ལས་ཁག་པོ་ཡོད་རེད་ང་ལ།